ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ཕ་མའི་ཚོགས་ཆེན་ཐེངས་དང་པོ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་ཁམས་ནང་ཆེན་ཁུལ་དུ་8.1་དུས་ཆེན་གྱི་སྐབས་སུ་ས་གནས་ཉེན་རྟོག་པས་བོད་མི་མང་པོ་ཞིག་ལ་ཉེས་རྡུང་བཏང་ནས་སྨན་ཁང་དུ་བསྐྱལ་བའི་གནས་ཚུལ་དང་རྒྱུ་རྐྱེན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་དུ་བཞུགས་སྒར་རྡ་རམ་ས་ལ་ནས་ཕ་ཡུལ་ཁམས་ནང་ཆེན་ནས་ཡིན་པ་བློ་བཟང་ཚེ་རིང་ངམ་ཡོངས་གྲགས་སུ་བློ་ཚེ་ཞེས་འབོད་པ་ཞིག་ཁོང་གདན་འདྲེན་ཞུས་ཡོད། བློ་ཚེ་ལགས་དེ་རིང་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། བློ་ཚེ་ལགས། ད་ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་པ་ལྟར་ན། ད་ཁམས་ནང་ཆེན་ས་ཁུལ་དུ་ཅིག་8.1་དུས་སྟོན་ཟེར་བའི་དུས་སྟོན་ཞིག་གི་སྐབས་སུ་ད་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བོད་པ་མང་པོ་ཞིག་ལ་གཅར་རྡུང་བཏང་བའི་གནས་ཚུལ་ཞིག་ཐོན་འདུག་དང་པོ་དེ་8.1་དུས་སྟོན་ཟེར་བ་དེ་གི་ཅིག་སྲུང་བརྩི་ཞུ་སྟངས་ག་འདྲ་ཞིག་ཡིན་ན། ད་ཁམས་ནང་ཆེན་ས་ཁུལ་དུ་ནས། ལགས་སོ། ཐོག་མར་དེ་ལ་ངས་ད་ལྟ་ཨ་རིའི་བརྙན་འཕྲིན་ཁང་གི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་གྱི་བོད་ཕྱི་ནང་གཉིས་ལ་བཞུགས་མཁན་གྱི་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། སྤྱིར་བཏང་གི་ད་ལྟ་8.1་དུས་ཆེན་ཟེར་ཡ་དེ་སྔོན་མ་ཡིན་ན་ད་8.1་དུས་ཆེན་གྱི་ཟེར་གི་ཡོད་མ་རེད། སྤྱིར་བཏང་གི་ནང་ཆེན་ལ་ད་ལོ་ལྟར་རེ་བཞིན་འཚོགས་ནས་ཟླ་7་པའི་ཚེས་20་ནས་25་བར་དུ་དེ་འདྲ་ཅིག་ལ་འཚོགས་ནས་དེ་རྟ་རྒྱུག་གི་འགྲན་ཚོགས་དང་ད་རིག་གནས་དར་སྤེལ་ཟེར་ཡ་དེ་འཚོགས་ཀྱི་ཡོད་རེད། དེ་ནས་ད་ལོའི་དུས་ཚོད་དེ་ལ། དེ་ཉིན་ནས་རྫོང་སྲིད་གཞུང་ནས་མར་ད་ལྟ་ནང་ཆེན་རྫོང་གི་ཁྱབ་ཁོངས་ལ་ཤོག་ཁག་10་ཡོད་རེད། ཤོག་ཁག་སོ་སོ་ལ་མར་བརྡ་ཁྱབ་བཏང་ནས་དེ་ནས་དེ་གི་དེ་འགྲན་དེ་ཚོ་སྲུང་བརྩི་བྱས་ནས་དེ་ཚོ་ནང་གི་རྩེར་དུ་སོན་པ་དང་ཡག་རིང་ཡག་ཚད་དེ་ཚོ་མར་རྫོང་ཐོག་ལ་ཡོང་ནས་འགྲན་བསྡུར་ལ་ཡོང་དགོས་ཡ་བཀའ་ཅིག་བཏང་བཞག་དེ་གི་གཞི་བཟུང་གི་ད་ལྟ་ཀ་གཞུང་ཤོག་ཁག་ཁོ་རང་ཚོ་ལ་རུ་ཆེན་བཞི་ཅིག་འདུག་རུ་ཆེན་བཞི་དེ་ཚོ་ལ་དེ་ནས་ཟླ་8་པའི་ཚེས་1་ནས་ཚེས་3་བར་དུ་ད་ཉེ་འཁོར་གྱི་འབྲོག་པ་ཚང་མ་དེ་ཀ་སོང་མདོ་སའི་ས་ཆ་དེ་ན་མར་སྤོ་རུ་བཅུག་དེ་ནས་དེ་ཚོ་ལ་གྲ་སྒྲིག་བྱས་བྱས་ཚེས་1་ནས་ཚེས་3་བར་དུ་ལ་འགྲན་བསྡུར་བྱས། ད་ཚེས་པ་3་ཉིན་མོ་དེ་ཚོ་ལ་ཉེན་རྟོག་པ་མང་པོ་ཅིག་ཡར་མོ་ཊ་བཞི་ཙམ་སླེབས་དེ་ཟེར་འདུག་སླེབས་དེ་ཚོ་གི་མེ་མདའ་འཁོར་དེ་ནས་མི་མང་བར་ལ་དེ་ཟེར་ཅིག་སྡིགས་ར་འགྲོ་སྟངས་ད་ཅིག་ཟིང་ངར་འགྲོ་ཁུལ་དེ་འདྲ་བྱས་དེ་མི་མང་པོ་ཅིག་བློ་མ་བདེ་བ་ཅིག་བྱས། ད་ཅིག་ཡག་པོ་མི་འདུག་ཅེས། ད་ལྟ་དེ་ཡག་རྒྱུ་མི་འདུག་ཟེར་ན་ཡང་དེ་དུས་བསྡད་མ་ཕོད་ནས་ཕར་ད་ཅིག་གཡུལ་སོང་ས་དེ་འདྲ་ཅིག་བཤད་གི་འདུག་དེ་ནས་ལས་འགུལ་དངོས་སུ་དེ་ཟེར་དགོས་རེད། ད་དེ་མཛད་སྒོ་དེ་ཚེས་4་གི་ཞོགས་པ་དེ་ལ་འཚོགས། དེ་གི་སྔ་དྲོ་དེ་ལ་དེ་ནས་ཁོ་རང་ཚོས་ད་རུ་ཆེན་བཞི་གི་དེ་གཞས་སྣ་འགྲན་བསྡུར་རེད། སྔ་དྲོ་དེ་ཚོ་ལ་འཁྲབ། ཉིན་གུང་གི་རྒྱབ་ལོགས་ལ་དེ་ནས་ཀ་རིས་ཟེར་ནས་རི་མོ་འགྲེམས་སྟོན་འདུག་དེ་ལ་སོགས་པའི་ཁོ་རང་ཚོ་གི་ད་ནམ་རྒྱུན་སྒྱུ་རྩལ་གྱི་རྣམ་གྲངས་དེ་ཚོ་གང་ཡོད་པ་དེ་ཚོ་འགྲེམས་སྟོན་འགྲོ་བྱས། དགོང་དག་དེ་ལ་ནི་ཉེན་རྟོག་པ་མང་པོ་ཅིག་སླེབས། དེ་ཚོ་གིས་དེ་ནི་ཆང་རག་མང་པོ་ཅིག་དྲངས་ནས་ད་རིན་མེད་ཀྱི་དེ་ནི་དེ་ན་ལྟད་མོ་ལྟ་མཁན་དེ་ཚོ་ལ་ཆང་རག་ག་ཚད་བཏུང་བཏུང་ཅིག་སྤྲད་ཡོད་ས་རེད། དེ་མཐོང་བྱས་དེ་ནི་དགོང་དག་ཕོ་གསར་དེ་ཚོ་དེ་ཟེར་གྱི་རག་འགྲོ་ཟེར་འཁྲུག་པ་འགྲོ་ཤོར་ཡོད་ས་རེད། དེ་འདྲ་ཅིག་ལ་ཁ་གཡར་ས་རེད་ཟེར་གི་འདུག་མཚན་ལ་ཆུ་ཚོད་12་དང་ཕྱེད་ཀ་ཡས་མས་དེ་འདྲ་ཅིག་ལ་ཉེན་རྟོག་པ་མང་པོ་ཅིག་སླེབས་ནས་ད་མི་མང་པོ་ཅིག་ལ་རྒྱབ་རྡུང་། དེ་གི་ནང་ལོགས་ལ་ཕོ་མོ་རྒན་གཞོན་དབྱེ་བ་མེད་པ་ཅིག་ལ་རྒྱབ་རྡུང་སོང་དུས། མི་30་ཙམ་ཅིག་ལ་དེ་ནས་རྨས་སྐྱོན་བཏང་ནས་མར་ནང་ཆེན་རྫོང་སྨན་ཁང་བསྐྱལ་དགོས་ཡ། ད་དེ་གི་ནང་ལོགས་ནས་ཛ་དྲག་གི་ད་ལྟ་ཉེན་ཚབས་ཆེ་བའི་མི་བཞི་ཙམ་ཅིག་མར་ད་རྫོང་སྨན་ཁང་ནས་ལག་མར་ཁ་ནས་ཕར་ཟི་ལིང་ལ་སྐྱེལ་དགོས་ཡ་དེ་འདྲ་འདྲ་རེད་ཡ་འདུག་ལགས་སོ། བློ་ཚེ་ལགས། དེ་གཅར་རྡུང་བཏང་དུས་ད་ལྟ་ང་ཚོ་ད་པར་རིས་བསྟན་བཞིན་པ་ད་ཅིག་གོང་དུ་ངོ་སྤྲོད་བྱས་ཡ་གི་གཅར་རྡུང་བཏང་མཁན་དེ་ཚོ་ད་ནང་ཆེན་གྱི་སྨན་ཁང་དང་དེ་བཞིན་དུ་ཡང་ཟི་ལིང་གི་སྨན་ཁང་དུ་བསྐྱལ་ནས་སྨན་ཁང་ན་སྨན་བཅོས་བྱེད་བཞིན་པའི་སྐབས་ཀྱི་གནས་ཚུལ་དེ་འདྲ་རེད། ད་ཁོ་རང་ཚོ་གཅར་རྡུང་བཏང་གི་ཡོང་དུས་ཀྱི་རྒྱུ་རྐྱེན་ག་རེ་ཡིན་པ་དེའི་སྐོར་ནས་ཅིག་སྐད་ཆ་ག་རེ་བཤད་ཡོད་ན། དེ་ད་ལྟ་ཉེས་རྡུང་བཏང་དགོས་དེ་རེད་བ། རེད། ཉེས་རྡུང་བཏང་ཡག་གི་རྒྱུ་མཚན་ག་རེ་རེད་ནས་ཁོ་རང་ཚོས་བཤད་འདུག་ན་ལ་རྒྱུ་མཚན་དེ་དེ་རེད་ཡ། ཁོ་ཚོས་ད་ལྟ་རྣམ་འགྱུར་ཡག་པོ་གཏོང་མ་སོང་ཟེར་ཡ་ཅིག་རེད་ཡ། དེ་ནས་ཁོ་ཚོ་ཡར་ཡོང་དུས་ད་ལྟ་དགའ་བསུ་ཞུ་མི་འདུག་རྣམ་འགྱུར་ཡག་པོ་མི་འདུག་ཟེར་ཡ་དེ་རེད་ཡ། ཁོ་ཚོ་གཙོ་བོ་དེ་ག་རེ་རེད་འདུག་ཟེར་ན། ད་ལྟ་རྒྱ་ནག་གཞུང་ལ་དགོས་ཡ་དེ་དེའི་སྐབས་ལ་སྟག་གཟིག་པགས་པ་གྱོན་ཡ་རེད། དེ་ནས་གཟི་བྱུ་རུ་རེད། ད་འདྲ་མི་འདྲ་ཤིང་ཆ་མང་པོ་ཅིག་བྱས་ནས། རྒྱལ་གླུ་བཏང་ཡ་ད་ཅིག་རྒྱལ་གཞས་བཏང་ཡ་རེད། དེ་ཚོ་ཅིག་རྒྱལ་ལ་བསྟོད་པ་བྱེད་ཡ་དང་དེ་ནས་ཁོ་པགས་པ་འདྲ་མི་འདྲ་གྱོན་ནས་དེ་བྱེད་དགོས་ཡ་ཅིག་རེད། ཁོ་ཚོ་དེ་ཚོ་དེ་འབྲོག་པ་དེ་ཚོ་གིས་གལ་ཡང་བྱེད་མ་བྱེད་པ་ཅིག་ཁོ་ཚོ་སྤྱི་བཏང་ནམ་རྒྱུན་གྱི་དུག་ལོག་དེ་ཚོ་གོན། དེ་ནས་སོ་སོ་ཡུལ་ལུང་གི་སྲོལ་རྒྱུན་གྱི་གཞས་ཞབས་བྲོ་འཁྲབ་ཡ་མ་གཏོགས་ཅིག་གི་དམིགས་བསལ་གྱི་དེ་འདྲའི་སྒེར་འདྲ་བོ་འདྲ་ད་ཅིག་རྒྱ་ནག་ལ་དགོས་ཡ་གི་རྣམ་འགྱུར་དེ་ཚོ་ཡག་པོ་ཅིག་མ་གཏོང་། དེ་ཚོ་གི་ཅིག་འཁོན་འཛིན་འདྲ་བ་དེ་ནི་མཚན་ལ་ད་རྡུང་རྒྱུ་རེད་འདུག་ཟེར་ནས་བཤད། ད་རྡུང་དགོས་ཡ་གི་རྩ་བ་འགྲོ་དེ་ལ་ཐུག་གི་འདུག་ཟེར་གི་འདུག་ལགས་སོ། ད་ཅིག་པགས་པ་གི་དུག་ལོག་ལ་བས་དེ་ཅིག་སྟག་དང་གཟིག་ད་ཅིག་སྲམ་དང་ཝ་མོ་ལ་སོགས་པ་གི་པགས་པ་གི་རྒྱན་གོན་ཡོད་གི་ད་བོད་ཆས་དེ་སྤྲས་མི་འདུག་ལབ་གི་ཡོད་རེད་བ། རེད་ཡ། ད་དེ་སྤྱི་བཏང་སྔོན་མ་ནི་དེ་གི་བརྒྱུད་རིམ་འདྲ་བོ་ཆ་བཞག་བཞག་ན་ཅིག་གི་ལོ་རྒྱུས་ལ་འབྲེལ་བ་ཨ་ཇོ་ཅིག་རེད་བ། སྔོན་མ་ནི་ད་བོད་མི་ཚོ་གི་དེ་སྟག་གཟིག་པགས་པ་རེད་སྲམ་དེ་ཚོ་ལ་ཞེ་པོ་དགའ་བ་ཡ་བྱེད་དགོས་ཡ་ཅིག་ཡོད་ལེ་རེད། དེ་ནས་དེ་2006་ལོ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་རྒྱ་ལྷོ་སོག་གི་དེ་དུས་འཁོར་དབང་ཆེན་གྱི་ཐོག་ལ་བཀའ་སློབ་གནང་ནས། དེ་ནས་བོད་ཀྱི་མདོ་སྟོད་སྨད་ས་ཁུལ་ནས་དེ་རིང་ཁ་སང་དེ་ཚོ་ད་སྟག་གཟིག་གི་པགས་པ་ཤན་གྱིན་འདུག་ད་དེ་ཚོ་ལ་ཡག་པོ་མེད་པའི་བཀའ་སློབ་ཅིག་གནང་། དེ་ནས་བཟུང་ནས་ད་བོད་མི་ཚོ་གི་དེ་ལ་མི་དགའ་ཡ་རྣམ་འགྱུར་ཅིག་བསྟན་བསྡད་ཡོད་རེད། དེ་དེ་རིང་ཁ་སང་ད་རྒྱ་ནག་གི་དེ་འདྲ་མཛད་སྒོ་དང་དུས་ཆེན་ག་འདྲ་ཅིག་ཡིན་པ་ཡིན་ན་དེ་གི་ལག་ཆ་ལ་བེད་སྤྱོད་བཏང་ནས་གཡུག་འོང་དུས་དེ་ཁོ་ཚོ་དེ་ཚོ་ལ་འདོད་པ་མེད་རྒྱུ་ཅིག་དེ་ལ་མི་དགའ་ཡ་རྣམ་འགྱུར་གཙོ་བོ་འདི་དེ་ལ་ཆགས་ཀྱི་འདུག་བ། རེད། ལགས་སོ་ལགས་སོ་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་དུས་མི་མང་པོ་ཞིག་ལ་གཅར་རྡུང་བཏང་སྟེ་ད་ལྟ་ད་སྨན་ཁང་དུ་སྐྱེལ་བའི་གནས་ཚུལ་དེ་ངོ་སྤྲོད་བྱས་སོང་། ད་ད་ལྟ་ཁོ་རང་ཚོ་གནས་སྟངས་ག་འདྲ་ཡིན་ན། མི་མང་པོ་ཞིག་ད་རུང་སྨན་ཁང་ན་ཡོད་པ་ཡིན་ན་ཡང་ན་ཕྱིར་ནང་ང་སླེབས་ཡོད་ན། སྤྱིར་བཏང་དེ་ད་ལྟ་རང་རྒྱ་སྨན་ཁང་ནང་ལ་བསྡད་དེ་ཡོད་ས་རེད། ཅེས་གཉིས་ནས་ཆ་ནས་ད་དེང་སང་ཐུང་ཐུང་སྐབས་ལ་དེའི་སྐད་ཆ་ཞེ་དྲག་གོ་མི་འདུག་ངས་འགའ་འབྲེལ་བ་འགའ་བྱས་ཏེ་སུ་གང་གིས་ལན་རྒྱག་མི་འདུག་ཁོ་རང་ཚོ་ཞེད་སྣང་འགྲོ་དངངས་སྐྲག་ག་འདྲ་བྱས་ན་ཞེ་དྲག་ལན་ཟེར་ན་གོ་མི་འདུག་ཁོ་རང་འཇགས་ཡིན་ས་རེད། ད་དེ་གི་ནང་ལོགས་ནས་འདས་གྲོངས་འགྲོ་ཡོད་མེད་སྐད་ཆ་དྲིས་ཏེ་དེ་ནི་ཉེན་ཚབས་ཆེན་པོ་འདུག་དེ་དེ་སྔ་ཤི་སྐྱོན་དེ་འདྲ་བྱུང་ཡོད་པ་ནི་གའི་སྐད་ཆ་ཟེར་མི་འདུག་ལགས་སོ། ད་དེ་འདྲ་ཡིན་ན་ཅིག་ཉེན་ཚབས་ཆེན་པོ་ཡོད་མེད་ཀྱི་གནས་ཚུལ་ད་རུང་ང་རང་ཚོ་གསལ་བོ་ཞིག་ཧ་གོ་གི་མི་འདུག་སྨན་ཁང་ནང་དུ་སྐྱེལ་བཞག་ཡ་མ་གཏོགས་ད་ལྟ་ད་གཅར་རྡུང་བཏང་བའི་སྐབས་སུ་ཅིག་འཛིན་བཟུང་བྱེད་ཡ་དང་བཀག་ཉར་བྱེད་ཡ་གི་གནས་ཚུལ་ད་བྱུང་ཡོད་ན་མེད་ན། སྤྱིར་བཏང་ཁོ་རང་ཚོ་ཡུལ་མི་རང་གི་ཐོག་ལ་འཛིན་བཟུང་བྱེད་ཡ་དེ་འདྲ་ཅིག་སྐད་ཆ་བྱས་ས་མ་ག་འཛིན་བཟུང་བྱས་མ་སོང་ཟེར་འདུག་ད་དེའི་སྐབས་ལ་ཨ་མདོ་བླ་བྲང་ནས་ཡོད་སྐུ་ཞབས་གཉིས་ཅིག་སླེབས་ཡོད་ས་རེད། ས་གནས་དེ་ན་རང་ལ། དེ་ནས་དེ་གའི་ཕྱི་ལོགས་ལ་གནས་ཚུལ་དང་གསར་འགྱུར་སྤྲད་མཁན་དེ་རེད་ཟེར་ནས་དེ་ཚོ་ཉེན་རྟོག་པ་གིས་ད་ཅིག་རྩད་གཅོད་བྱས་ནས་དོགས་པ་བྱས་ནས་ཉར་གི་འདུག་ཟེར་གི་འདུག་མི་ཚེ་ཡུལ་མི་རང་དེ་འཛིན་བཟུང་བྱས་ཡོད་ཀྱི་སྐད་ཆ་སྐད་མི་འདུག་ལགས་སོ། ད་ཁྱེད་གོང་དུ་ངོ་སྤྲོད་བྱས་ཏེ་ད་རུང་གཅར་རྡུང་བཏང་དུས་ད་ཉེན་རྟོག་མི་སྣ་ཡིན་ན་ད་ཁོ་རང་ཚོ་ཡོང་ནས་གུར་གི་ནང་ང་ཡོང་ནས་སྐྱེས་ཕོ་མོ་གཉིས་ཆ་ལ་ཁྱད་པར་མེད་པ། རྒན་གཞོན་གྱི་ཁྱད་པར་མེད་པ། མི་མང་པོ་ཞིག་ལ་གཅར་རྡུང་བཏང་ཡོད་ཙང་ན་བུད་མེད་དང་བྱིས་པ་དེ་ཚོ་ཅིག་གཅར་རྡུང་བཏང་ཡ་གི་ཡང་ཅིག་པར་དང་ཡང་ན་ཅིག་གནས་ཚུལ་ད་ག་འདྲ་ག་འདྲ་ཅིག་གོ་གི་འདུག་སྤྱིར་བཏང་དེའི་ནང་ལ་ད་ཁོ་སྐབས་དེ་དུས་གུར་ནང་ལ་ལི་ལི་སྐབས་ལ་ཁྱེད་ཚང་མ་ལ་རྒྱབ་གདོང་ནག་སོང་རེད། དེའི་ནང་ནས་དེའི་ས་ད་ཁྱེད་ལོ་གཞོན་པོ་དེ་ཚོ་ལ་ཉེས་རྡུང་ཕོག་ཆེ་ཡ་འདྲ་ཡོད་རྒྱུ་ར། དེའི་གི་ནང་ལོགས་ལ་ད་དངོས་སུ་ཛ་དྲག་ད་སྨན་ཁང་རང་ལ་ཅིག་མྱུར་སྐྱོབ་པའི་འགྲོ་དགོས་ནད་པ་30་ཐོན་ས། དེ་མ་ཡིན་པ་གི་ད་ཉེས་རྡུང་ཕོག་རྒྱབ་རྨ་ཏིག་ཙམ་བྱས་ཤ་ཆོག་ཅིག་དེ་ད་སྨན་ཁང་རང་ལ་བསྡད་མ་དགོས་ཡ་ཅིག་རྨ་དཀྲིས་རྒྱག་ད་རྨ་སྨན་དེ་ཚོ་སོང་ནས་བསྡད་ཐུབ་ཡ་དེ་འདྲ་ཅིག་མང་པོ་ཅིག་ཡོད་ས་རེད། ཁྱོན་བསྡོམས་དེའི་ནང་ལ། ད་30་དེ་སྐྱིད་པོ་ཅིག་ཚད་ཁེལ་མི་འདུག་ད་དེ་སྨན་ཁང་ནང་བསྟེན་དགོས་ཡ་རང་དེ་ལ་30་ཙམ་འདུག་དེ་མ་ཡིན་པ་ཅིག་དེའི་ས་ཅིག་ཉེས་རྡུང་རག་བསྡད་རྒྱུ་ཅིག་ཕོན་ཆེན་པོ་ཅིག་ཡོད་ས་རེད། དེ་ཁོ་རང་ཚོ་གི་ད་ལྟ་རུ་ཆེན་བཞི་གི་ནང་ལོགས་ནས་ད་ལྟ་མི་སྨད་རུ་ཆེན་ཟེར་འདུག་དེ་གི་འགོ་ཁྲིད་དང་། དེ་ནང་བཞིན་གི་དེ་ནས་དེ་ནང་ནས་ཡུལ་མི་ཁ་ཤས་ཅིག་ལ་ད་དམིགས་གཏད་འགྲོ་བའི་ནས་གདོང་ས་རེད་བསམ་བསམ་འདུག་འགོ་ཁྲིད་དང་དེ་ནང་བཞིན་གི་ད་གཞོན་པོ་ཁ་ཤས་ཅིག་ལ་ཉེས་རྡུང་ཚབས་ཆེ་ཕོག་བསྡད་རྒྱུ་དེ་འདྲ་ཅིག་རེད་འདུག་ཨ་སོ། རུ་ཆེན་དེ་གི་འགོ་ཁྲིད་ལ་ཅིག་དམིགས་སུ་བཀར་ནས་རྡུང་རྡེག་བཏང་ཡ་གི་རྒྱུ་མཚན་དེ་ག་རེ་རེད་དགོངས་གི་འདུག་ད་དེ་ཁོ་ཚོས་དང་པོ་ནས་རྣམ་འགྱུར་ཡག་པོ་བསྟན་མ་སོང་ཟེར་ཡ་ཅིག་འདུག་ཨ། དེ་ཅིག་དེ་ཁོ་རང་ཚོ་གི་ད་རུ་ཆེན་གི་ནང་ལོགས་ནས་རུ་ཆེན་དེ་གི་རྣམ་འགྱུར་ཡག་པོ་མ་བསྟན་ཡ་ད་ཅིག་ཁ་ལ་མ་ཉན་ཡ་དེ་འདྲ་ཅིག་ཆགས་རྒྱུ་རེད་བསམ་གི་འདུག་སྤྱི་ཡོངས་ཀྱི་ད་བཀའ་གཞུང་ཤོག་ཁག་གི་འགོ་ཁྲིད་དང་ནང་ཆེན་རྫོང་འགོ་ཁྲིད་གཉིས་ཀྱིས་ལག་འབྲེལ་བྱས་བསྡད་ཡ་འདྲ་བོ་འདུག་དེ་ནས་ས་གནས་སོ་སོའི་འགོ་ཁྲིད་དེ་ཚོ་གི་སོ་སོའི་ཅིག་གོ་ས་དང་གནས་རིམ་དེ་ཚོ་ཡང་འཕར་ཡ་ཆེད་དུ་ཅིག་གོང་རིམ་ལ་ངོ་སོང་ནས་ལས་ཀ་འདྲ་མི་འདྲ་བྱེད་ཀྱི་ཡ་ཅིག་དང་དེ་འགའི་འདྲ་མི་འདྲ་བྱེད་ཐུབ་པ་ཡིན་ན་དེ་གི་ནུས་པ་ཐོན་པ་ཡིན་ན་སོ་སོ་གི་ལས་གནས་ཡང་འཕར་ཡ་གི་རེ་བ་ཅིག་ཡོད་རེད་ཟེར་དེ་འདྲ་ཅིག་གི་ད་རེ་བ་བཅངས་ནས་དེ་བྱས་ཡོད་རེད། དེ་ནས་དེ་གི་ཁོ་རང་ཚོ་གི་རུ་ཆེན་ནང་ནས་དེ་མི་སྨད་རུ་ཆེན་དེ་ཚོ་གི་དེའི་ཁ་ལ་ཡག་པོ་ཅིག་མ་ཉན་དགོས་ཟེར་ཡ་དེ་ཚོ་མ་བྱིན་ཏེ་དེ་ལ་ཅིག་གཏིང་ནས་འགྲོ་བྱས་ས་རེད་ཟེར་ནས་ད་བཤད་འདུག་ཡ་དེ་འདྲ་ཅིག་ཆགས་བསྡད་འདུག་ལགས་སོ་ལགས་སོ་ལགས། ཡང་ད་ག་ནང་བཞིན་ཅིག་གཅར་རྡུང་བཏང་མཁན་དེ་ཚོ་ཅིག་ས་གནས་གི་ཉེན་རྟོག་མི་སྣ་ཡིན་ན་ཡིན་ན་དམག་མི་ཡིན་ན་ཡིན་ན་ཅིག་ཡང་གཞུང་གི་དེ་འདྲ་ལས་ནས་ཡོང་བཞག་ཡ་གི་ཇག་པ་འདྲ་བོ་དེ་འདྲ་ཡིན་ན་དེ་གི་སྐོར་ནས་གནས་ཚུལ་གསལ་བོ་འདུག་བས། དེ་ཁོ་གཞུང་དེ་ནང་ཆེན་རྫོང་རང་ནས་ཡོང་རྒྱུ་ཉེན་རྟོག་པ་རེད་ནི་ཟེར་འདུག་ད་ལྟ་རླངས་འཁོར་བཞི་སླེབས་ས་རེད། དེ་དང་16་ཟེར་འདུག་ད་16་ཚེ་འོ་ནི་མིན་ནི་མི་ཤེས། སྤྱིར་ཡང་དེ་ཉེན་རྟོག་པ་ད་ལྟ་དུག་ལོག་ནག་པོ་བྱུང་བསྡད་མཁན་རྐྱང་ད་འདུག་ཟེར་གི་འདུག་ལགས་སོ། ད་དེ་བཞིན་དུ་ཡང་ཅིག་ད་མཚོ་སྔོན་ཞིང་ཆེན་གྱི་ཡུལ་ཤུལ་ཁུལ་གྱི་ནང་གི་ཡང་ས་ཁུལ་གཞན་དག་གཉིས་ནས་དཔེར་ན་ཅིག་འབྲི་སྟོད་རྫོང་དང་རྫ་སྟོད་རྫོང་གི་ནང་དུ་ཡང་བརྒྱད་གཅིག་དུས་ཆེན་ཟེར་བ་གི་བརྒྱད་གཅིག་དུས་སྟོན་ཟེར་བ་གི་ད་ཅིག་དམག་མི་གི་དུས་ཆེན་འདི་དང་དེ་ནས་ཡང་དུས་ཆེན་ཆེན་པོ་ཞིག་ཚོགས་སོང་བ། དེ་གི་སྐབས་དེ་ལ་ད་རྫོང་དེ་གཉིས་ཀའི་ནང་ནས་ད་འདི་འདྲ་གི་གནས་ཚུལ་བྱུང་མི་འདུག་ཡང་ན་ཡང་ཅིག་ནང་ཆེན་གི་ནང་ནས་ད་འདི་འདྲ་གི་དོན་དག་ཚབས་ཆེན་ཅིག་བྱུང་བ་དེ་གི་ཅིག་རྒྱུ་མཚན་རྒྱུ་རྐྱེན་གཙོ་བོ་དེ་ད་ལོ་ཚད་ད་གི་ག་རེ་རེད་བསམ་གི་ཡོད་ན། སྤྱིར་བཏང་ད་ལྟ་འབྲི་སྟོད་དང་རྫ་སྟོད་དེ་ཚོ་ཡིན་ན་རྫོང་སོ་སོའི་ནང་ལ་ཚུད་ཡིན་དུས། ད་དེའི་ནང་ལ་ཅིག་ཤོག་ཁག་འདྲ་མི་འདྲ་ཡོད་རེད། རྫོང་ཡོངས་ཀྱི་འགན་འདྲ་འཁུར་འགྲོ་ཡོད་རེད། ད་ཅིག་མི་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་གི་ཚོ་གི་ད་ལྟ་ནང་ལོགས་ལ་ད་ཁྱེད་རང་གཞུང་གི་སྒོ་ཟེར་ཡ་དེ་ཚོ་འདྲ་བྱས་བསྡད་དེ་གི་ཅིག་ཕལ་ཆེར་ཕོག་རྒྱུ་མ་རེད་བསམ་གི་འདུག་དེ་ནི་ད་ལྟའི་བཀའ་ཤག་ལ་ཕོག་འགྲོ་ཡ་དེ་ཆ་བཞག་ཤེ་ན་ནང་ཆེན་རྫོང་རང་གི་མ་རེད། ཁོ་རང་ཚོ་ཤོག་ཁག་ཅིག་ཡོད་རེད། ཤོག་ཁག་ཅིག་དེའི་ནང་ལ་མང་ཆེ་བ་དེ་ད་ལྟ་འབྲོག་པ་རྐྱང་ད་རེད། དེ་འབྲོག་པ་དེ་ཚོ་ལ་མ་ག་རེ་ཟེར་གི་འདུག་ད་བློ་ཚིག་སེམས་ཚིག་དགའ་ན་དགའ་ཚིག་སྡུག་ན་སྡུག་ཚིག་གླེན་པ་རྐྱང་ད་རེད་འདུག་དེ་ནི་ཞེ་དྲག་ཅིག་རྒྱག་གི་དགོས་ཟེར་ཡ་དེ་ཚོ་མགོ་བདེ་པོ་འདྲ་དེ་ཚོ་བྱེད་མ་ཤེས། ཁོ་རང་ཚོ་གི་བློ་ཚིག་སེམས་ཚིག་གི་ལས་ཀ་བྱེད་ཁོ་མ་འདུག་ལས་ཀ་དེ་གླེན་པ་རེད་ཚ་དེ་བྱེད་རོགས་བྱེད་མི་འདུག་དེ་འདྲ་བས་དེ་ནི་ཁོ་ཚོ་ལ་རྡུང་རྡེག་ཕོག་དགོས་ཡ་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་འདུག་ལགས་སོ། ད་དེ་ག་མ་གཏོགས་ཅིག་དཔེར་ན་ཅིག་ད་ས་ཡོམ་གྱི་སྐབས་དེ་ལ་ཡང་ཅིག་གནས་ཚུལ་བྱུང་ཡ་དང་། དེ་བཞིན་ད་2008ཀྱི་སྐབས་དེ་ལ་ཡང་ཅིག་དོན་དག་བྱུང་ཡ་དེ་འདྲ་ལ་འབྲེལ་བ་ག་རེ་ཨེ་ཡོད་ན། ད་2008ཀྱི་ལོ་ལ་སྤྱིར་བཏང་དེ་བཀའ་ཤག་རང་མ་རེད། དེ་ནས་ཡང་མར་ཏིག་ཙམ་འགྲོ་ས་ད་ལྟ་འབྲོག་ཤོག་ཟེར་ཅིག་ཡོད་རེད། དེའི་སྐབས་ལ་ཡང་ཨོ་ལིམ་པིག་གི་དེ་འགྲན་བསྡུར་གྱི་སྐབས་ལ་ཡང་འབྲོག་པ་མང་ཚོགས་ཚང་མ་བསྡུས་ནས། གཞས་ཞབས་བྲོ་ཞེ་པོ་ཅིག་འཁྲབ་སྟོན་ཅིག་འགྲན་བསྡུར་བྱས་འདུག་ཅིག་རེད། གཞུག་མ་དེ་ཡང་ཨོ་ལིམ་པིག་ལ་རྩེ་ཡ་རེད་འདུག་ཟེར་ཡ་སྐད་ཆ་དེ་ཚོ་ཧ་གོ་ནས་འབྲོག་པ་དེ་ཚོ་གིས་ཡང་ཚང་མ་གུར་མར་བསྡུ་གསོག་བརྒྱབ་ནས་ཚང་མ་དེ་ན་མ་བསྡད་ནས་འགྲོ་བཞག་ཡ་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི། དེ་ནས་ཀྱི་ཡུལ་ཤུལ་གྱི་ད་ཁམས་ནང་ཆེན་ནས་ཡིན་པ་ད་བློ་ཚེ་ལགས་ཡིན། བློ་ཚེ་ལགས་དེ་རིང་གི་ལས་རིམ་ནང་ད་གནས་ཚུལ་ངོ་སྤྲོད་དང་ད་སྒེར་གྱི་བསམ་ཚུལ་ཐུགས་པོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་དང་འབྲེལ་བ་ཡོད་པ་ཞིག་ལ་ཡང་ཁམས་ནགས་ཤོད་ཀྱི་འབྲི་རུ་ས་ཁུལ་དུ་བརྒྱད་གཅིག་དུས་སྟོན་གྱི་ཐོག་ཏུ་ཡང་རྒྱ་ནག་གཞུང་གིས་གཅན་གཟན་གྱི་པགས་རིགས་གྱོན་དགོས་པ་སོགས་ནང་དུ་འདུ་བའི་བཤད་དགོས་པ་བཞི་དང་དེ་དང་འགལ་ན་ཅིག་མི་ཆོག་པ་བཞི་གི་སྲིད་བྱུས་ཤིག་ངོ་སྤྲོད་བྱས་ཡོད་པ་དང་། ད་དེ་ནི་ཅིག་དུས་ཆེན་དེ་ངེས་པར་དུ་འཚོགས་དགོས་པ། སྡིངས་ཆ་གི་སྟེང་དུ་གཞས་སྣ་འཁྲབ་སྟོན་བྱེད་དགོས་པ། གཅན་གཟན་གྱི་པགས་རིགས་ཀྱིས་བརྒྱན་པའི་ལྭ་བ་ངེས་པར་དུ་གྱོན་དགོས་པ། ལྟད་མོ་ལྟ་བུར་ཡོང་དགོས་པ་བཅས་དང་། ད་དེ་དང་འགལ་ན་གཞུག་གི་ལོ་5གི་རིང་ད་དབྱར་རྩྭ་དགུན་འབུ་བརྐོ་མི་ཆོག་པ་ཞེས་པ་དེ་རེད། ད་འབྲི་རུ་ས་ཁུལ་དུའང་འདི་འདྲའི་ལས་འགུལ་ཞིག་སྤེལ་དོན་དེ་ནི་ད་དེ་གར་ཡང་ཅིག་རང་སྲེག་བསྟུད་མར་བྱུང་བ་དང་། 2006གི་ལོར་པགས་རིགས་མེར་སྲེག་བཏང་བ། 2013གི་ལོར་ད་མི་ཚང་གི་ཐོག་ལ་རྒྱ་ནག་གི་རྒྱལ་དར་བསྒྲེངས་བར་ངོ་རྒོལ་བྱས་པ། ད་གཏེར་ཁ་སྔོག་འདོན་ལ་ངོ་རྒོལ་དང་ཡང་ཅིག་རྫོང་གཞུང་གི་ལས་ཁུངས་ཀྱི་མདུན་དུ་ཟས་བཅད་ངོ་རྒོལ་བྱས་པ་སོགས་ལ་བརྟེན་ནས་ད་དམ་དྲག་བྱེད་བཞིན་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད།